ཅིག་གདན་ས་ཆེན་པོ་འདི་འདྲ་ཅིག་ལ་ཡ་ཨ་ནི་ཅིག་བཅར་རྒྱུ་བྱུང་བ་ཙམ་གྱིས་བསོད་ནམས་ཚོགས་དཔག་ཏུ་མེད་པ་བསགས་ཀྱི་ཡོད་རེད་བསམ་ནས་ང་རང་ངོས་ནས་འདི་འདྲ་ཅིག་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་འདིའི་ནང་གི་ད་ཡ་གི་ཨ་ནི་དཔལ་ལྡན་བཀྲ་ཤིས་སྒོ་མང་གྲྭ་ཚང་ཨ་ནི་འདི་བྱས་ནས་ད་རྒན་བསྟན་པའི་གི་ཁ་སང་བར་ད་ཁ་སང་སྔོན་མ་ནས་ད་ཟླ་བ་དྲུག་བདུན་སྔོན་ནས་ཨ་ནི་འདི་འདྲ་ཅིག་ཡོང་ཐུབ་ན་ཡག་པོ་འདུག་ཟེར་ད་མང་པོ་རེ་སྐུལ་གནང་རེད། ཨ་ནི་དེ་དུས་དང་པོ་རྒན་ལགས་ཀྱིས་གསུང་ཡས་བྱས་ན། མཚམས་བསྙེན་སྒྲུབ་བདེ་ཐང་སྐོར་ལ་ཡང་ཅིག་ཁྲིད་ཐུབ་ན་ཡག་པོ་འདུག་ཟེར། འོ་དེ་འདྲའི་རྒན་གྱིས་ང་ལ་རེ་སྐུལ་གནང་སོང་། ད་ཡིན་ནའི་ང་རང་ལས་ཀ་མང་དག་ར་ཆོད་བྱས་ད་ཡིད་ཆེས་ཡ་མ་རེད། མང་དག་ར་ཆོད་བྱས་སྐོར་ར་སྐོར་ཁོམ་མེད། ཨ་ནི་ཅིག་དེབ་བཟོ་ཡ་འདྲ་བོ་ཡང་མོ་སྐོར་ར་འདྲ་བོ་རྒྱག་ཡ་འདྲ་བོ་དེ་བྲིས་ཡ་འདྲ་བོ་འདི་ལ་མང་པོ་ཞུ་བྱས་ཚོགས་ཐེངས་ཞེ་པོ་མང་པོ་ཡོད་རེད། དེ་འདྲའི་རྐྱེན་བྱས་ནས་སྐོར་ར་སྐོར་ར་ཡག་པོ་ཁོམ་མེད། ཅིག་ག་ཟེར་ད་འོ་འདི་བྱས་བྱས་ནི་ངས་ཁྱོད་ཁས་མ་བླངས། ཡོང་མ་རེད་ཡོང་མ་རེད་ཟེར་ནས་ཕར་ཕྱི་འཐེན་རྒྱག་ཕར་ཕྱི་འཐེན་རྒྱག་བྱེད་འདུག་ཟེར། ཨ་ནི་རྒན་གྱིས་ད་ངས་ཚབ་ཅིག་བཏང་གནང་ཟེར་འདུག་ཞུས་པ། ད་ང་རང་ལས་ཀ་མང་དྲགས་ནས་དྲང་པོ་བཤད་ན་གྲ་སྒྲིག་ཅིག་བྱས་པ་རེད་ད། དཔལ་ལྡན་འབྲས་དཀར་སྤུངས་ཀྱི་དགེ་བཤེས་རྣམ་པ་ཚོ་ལ་ཡང་ཅིག་བཤད་པ་རེད། ང་རང་གྲ་སྒྲིག་ཡག་པོ་ཅིག་དགོས་རོགས། གྲ་སྒྲིག་བྱས་དུས་ཚོད་དཔེ་དཀོན་པོ་རེད། དུས་ཡུན་དཀོན་པོ་རེད། ཨ་ནི་དེ་འདྲ་ཡིན་ཙང་ད་ཁས་མ་བླངས་འདུག་ཟེར་འདུག་ཐག་རེད། ཨ་ནི་ད་ཁ་སང་རྒན་ཡིན་ད་དེ་ཡིན་གཅིག་མིན་གཅིག་ཡོང་དགོས་ད་ཁོ་ཚོ་ད་ཞུ་བ་མང་པོ་བྱུང་ད་ཐ་མ་དེ་ལ་ཁས་ལེན་ད་དེ་ཟེར་ཡིན་ནའི་ཁ་སང་སླེབས་དུས་ཙམ་པ་ལ་གྲ་སྒྲིག་གི་ནི་དམིགས་བསལ་གྱི་ནི་ཞུ་ཅིག་བྱེད་ཐུབ་ཡོད་མ་རེད། ད་དེའི་སླད་ནས་ཁ་སང་གྲ་སྒྲིག་ཡག་པོ་བྱས་དེ་རིང་མ་ཤེས་དེ་འདྲ་འདྲ་བོ་བྱེད་དགོས་ད། ཨ་ནི་ཡག་པོ་མ་བྱུང་ན་དགོངས་ཚུལ་ཞུ་གི་ཡིན། ཨ་ནི་ང་རང་ངོས་ནས་ང་རང་ད་སྔོན་མ་ང་རང་དབུ་ཁྲིད་བྱེད་ས་གཙོ་བོ་འདི་ད་རྒན་བྱམས་པ་ཆོས་གྲགས་ཆགས་ཡོད་རེད། དགེ་བཤེས་རྒན་བྱམས་པ་ཆོས་གྲགས། ད་རྒན་བྱམས་པ་ཆོས་གྲགས་ཀྱི་ད་དགེ་ཕྲུག་ནང་ནས་ད་དགེ་ཕྲུག་མང་པོ་ཡོད་ནང་ནས་ད་ཅིག་ཐབས་ཆག་ཅིག་བྱས་ན་རེད། ད་དེ་ཡིན་ཅེས་གསུངས་ཡོད། ཨ་ནི་དཔེ་ཁྲིད་ད་རྒན་རྩ་ནས་ད་སྔགས་ཀྱི་དཔེ་ཁྲིད་ཆ་ཚང་ཅིག་ད་རྒན་རྩ་ནས་རག་ལ་ཕར་ནས་དེ་ཞེས་ཞུ་བའི་སྒང་ལ་དེ་ལན་གཅིག་མ་ཡིན་པ་ལན་མང་པོ་ཨ་ནི་དཔེ་ཁྲིད་རག་ད་ང་ཚོ་འདྲ་བས་ན་འདི་འདྲ་ཟེར་ནས་ད་གོ་སྐབས་བཟང་པོ་ཞེ་པོ་ཅིག་ཐོབ་པ་རང་བཞིན་རེད་ད། ད་འདུག་ཟེར་ད་རྒན་རྩ་ནས། ཨ་ནི་ཤེས་བྱ་དེ་དང་ཨ་ནི་ཅིག་ང་རང་ཚོའི་རྒྱུད་པ་གྲྭ་ཚང་གི་ཨ་ནི་བསྐྱེད་རིམ་གྱི་ཨ་ནི་གནད་དོན་འབྲེལ་བ་ཚོ་གི་ཨ་ནི་མ་མཐོང་བ་འདི་གི་ཕྱག་རྒྱུན་ལ་ག་འདྲ་ཅིག་ཡོད་ལ། ཕྱག་ལེན་ལ་ག་འདྲ་ཅིག་ཡོད་པ་འདི་གི་འདི་མ་ང་རང་གིས་གང་ཤེས་པ་འདི་གི་འདི་རྡོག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 ་བཟོ་འདྲ་ཅིག་མ་གསལ་བཤད་དང་འགྲེལ་བཤད་རྒྱག་ཡ་གི་ཨ་ནི་འབད་བརྩོན་ཞུ་གི་ཡིན། ད་ཅིག་ཡག་པོ་ཡོང་གི་རེད་བསམ་ད་བསམ་གྱི་མི་འདུག་དེ་ཡིན་ནའི་གང་ཐུབ་ཡག་པོ་ཡོང་ཡས་ཀྱི་རེ་བ་ཞུ་གི་ཡིན་ད།